འབྱོར་ཡོད་ར། ཨ་ནི་དེ་བཞིན་ང་དེ་རིང་ད་སྦེང་ལོར་གྱི་ཝི་ལོག་ཆུང་ཆུང་ཞིག་བཟོ་དགོས་བྱུང་ས། ཝི་ལོག་འདི་ཡང་ང་ད་ལྟ་ད་བསྡད་མེད། རྗེས་ལ་བསྡད་ཡིན་པ། ཨ་ནི་དང་པོ་ད་ང་བེད་ནིའུ་ཞུ་ཞིག་དང་པོ་བཟོས་དང་པོ་བེད་ནིའུ་ཞུ་ཞིག་ཨ་ནི་དེ་རིང་ད་དེ་རིང་ཆུ་ཚོད་ད་གིན་ཆུ་ཚོད་8་མ་ཟིན་ཟེར་ན་ཡིན་པ། ཨ་ནི་ཆུ་ཚོད་ཉི་ཤུ་བྲེག་ཕ་སི་པུ་རི་དང་ཨ་ལུ་བཟོ་རེ་བྱེད། ད་ལ་སི་ད་པུ་རི་ཨ་ལུ་ཅ་ཨ་ལུ་ཡ་ཅིག་པུ་རི་ཨ་ལུ་སྒོ་ང་ཅིག་བཟོས་རེད། ཨ་ནི་དེ་ངོ་ལངས་སོ། ང་ད་ལྟ་རང་ལངས་སོ། དེ་རིང་ངོ་ལངས་ཀྱི། ད་དེ་རིང་ངོ་པུ་རི་ཨ་ལུ་ཟེར་ན་ང་འུ་ལངས་ལ་ཡིན་པ། པུ་རི་ཨ་ལུ་སྒོ་ང་ཟེར་ན་ང་འུ་ལངས་ལ་ཡིན། ད་ནི་ང་ཨ་ལུ་ཐབ་ཚང་སི་ཊི་རྒྱ་ཤེ་རེད། ཨ་ནི་པུ་རི་ཨ་ལུ་ཟོས་ཡོད་ར། ཨ་ཅེ་བསྟན་འོ་ལོ། ཟོས་ཡོད་ར། དེ་ང་ཚོའི་ངོ་སྤྲོད་རེད། དེ་ང་ཚོའི་མི་དེ་སྦེང་ལོར་གྱི་མེ་ཊྲོ་ཊུ་འགྲོ་ཡ་ལ་སོང་མི་དེ། མེ་ཊྲོ་འགྲོ་གི་ནོ་སོ་ར། མེ་ཊྲོ་མ་འགྲོ་ང་ལོ་གསུམ་འགྲོ་འདུག་ར། ཨ་དེ་བཞིན་ང་ཚོ་འདི་མེ་ཊྲོ་འདི་འགྲོ་ར། འདི་དུ་ངས་ཝི་ལོག་ཅིག་རྒྱག་དགོས་བསམ་སོང་། གཞན་པ་དང་པོ་ད་ང་རྒྱལ་རེད་མ་ཟད་དང་པོ་ང་ཚོ་ཆུ་ལ་ཡིན་པ། ཨ་ནི་དགོང་དག་ཆུ་ཆུ་ལ་འགྲོ་རེད། དང་པོ་ཆུ་ལ་རང་ཚོ་ཉལ་ར་ཡང་ཆུ་ཆུ་ལ་འགྲོ་འགྲོ་ཡ། ཨ་ནི་ཨ་དེ་རེད། དེ་རིང་གི་ཨ་ནི་ཝི་ལོག་ཟེར་བ་ན་ཨ་ནི་ཐེང་ལེ་ཆེ་གོ། ངེད་ཀྱི་ཨ་ནི་སྙིང་སྟོབས་ཡར་རྒྱས་བྱེད་གོ། ཨ་ནི་སི་ཊེ་ཊིའུན། ད་ངེད་ཀྱི་འདི་ཨ་ལུ་གི་སི་ཊི་རྒྱ་ཤེ་རེད། ངའི་བག་པའི་རྫུས་ས་ཡིན། ངའི་བག་པའི་འདི་ནང་རྫུས་ས་བཏང་བསྟན་མེད་པ། སྦྱར་ཏེ། བག་པའི་རྫུས་ས་ཡིན། ཨ་ལུ་སི་ཊི་རྒྱ་ས་རེད། ཨ་ནི་འདི་ནང་ཟ་ཡག་པོ་བྱས་རེད། ཨ་ལུ་བྱས། པུ་རི་བྱས། སྒོ་ང་དང་ཨ་ལུ་ཁ་ལེ་སྒོ་ང་བྱས། ས་སོ་དེ་ཟས་ཡང་དུ་བྲེག་ཕ་སི། Again, stay tuned. ད་ང་ཚོ་ནི་འཆམ་ས་སུ། འཆམ་ཡ་ཡ་གོ་སི། ད་ང་ཚོ་དེང་མི་འདས་མེ་ཊྲོ་འགྲོ་ར། མེ་ཊྲོ་འགྲོ་ན་དང་པོ་ཡང་དེ་ནས་ནི་བྲི་གེ་འགྲོ་ད། ཁོང་གི་ཨོ་ཊོ། བྲི་གེ་འགྲོ་རེད་མོ་འདུག་འདུག་ཤ། ཁོ་ཡི་སྟེང་བོང་བ་ཡིན། ང་ཚོ་ཡ་ད་གིན་ནས་འཆམ། ད་གིན་ད་མར་ལོག་བས། ཨོ་ཊོ་ར་ཚ་ཅིན་ཐུ་ཡ། འོ་འདི་ལ་ས་ཨོ་ཊོ་ར་ག་ལ་འདུག་ག་ཧེ་ལ་ཡོད་རོ་སྐྲ་ཇུ་དེ་ཞིག་ལ་ཡོད། ཁོ་ཨོ་ཊོ་མ་ཡ་ལིང་མ་རེད། ཨོ་ཊོ་ཡ་ལིང་མ་རེད། ཞི་ས་ལིམ་མར་དོ་བས་ས་ལིམ་མེ་སམ་མེ་སམ་མ་ཁོ་བ། ཏང་ཅིན་རེད་རེད། ཨ་ནི་ང་ཚོ་དེང་ད་ག་ས་སྦེང་ལོར་གྱི་མེ་ཊྲོ་འགྲོ་ཡ་ཡིན་ལ་ད། མེ་ཊྲོ་འགྲོ་ཡ་ན་ཡང་དེ་ནས་ནི་བྲི་གེ་འགྲོ་འདུག་ཨ་ཟི་ར་ནང་ཚང་མ་ལོ་ཨ་ནི་སྙིང་སྟོབས་རྒྱ་སྐྱེད་ཆེ་རོ། སི་ཊེ་ཊིའུན། ད་ང་ཚོ་ཨོ་ཊོ་རག་སོང་ཕའི་ནལ་ལི། ཨོ་ཊོ། དེ་ལ་མི་འདུག་ཨོ་ཊོ་མི་འདུག་འགྲོ་ནས་མ་འགྲོ་རག་ན་ཨོ་ཊོ་ཀེན་སེལ་བྱེད་དང་དེ་ཀ་ལས་དང་། ད་མི་ནི་ད་ཡང་ཁོ་ཀེན་སེལ་ད་བྱེད་མ་སོང་། He is busy, he is busy in call. Okay, ཨ་ནི་ཟེར་ན་ང་ཚོ་ནི་བྲི་གེ་རོཌ་སླེབས་ར། ནི་མེ་ཊྲོ་སི་ཊེ་ཤན་སླེབས་ར། ཨ་ནི་མེ་ཊྲོ་ཡག་པོ། Stay tuned. ད་ང་ཚོ་ནི་བྲི་གེ་སླེབས་སོང་། སླེབས་སོང་ཞུ་དེ། བྲི་གེ་སླེབས་ས་དེ་ནས་ནི་ཡར་འགྲོ་རེད། ཡར་མེ་ཊྲོ་སི་ཊེ་ཤན་འགྲོ་རེད། ཟེར་ན། Stay tuned. ང་ཚོ་སླེབས་སོང་དེ། སྦེང་ལོར་གྱི་མེ་ཊྲོ་སི་ཊེ་ཤན་སླེབས་སོང་། ཨེམ་ཇི་རོཌ་རོ་ཞིག་ར། ཨེམ་ཇི་རོཌ་མེ་ཊྲོ་སི་ཊེ་ཤན་ཡིན་བསམ་སོང་། མེ་ཊྲོ་སི་ཊེ་ཤན་སླེབས་སོང་། ད་ང་ཚོ་དེ་ནས་ནི་མི་འདི། ཅི་སྐད་དུ་དེ་ནས་འགྲོ་རེད། ཨོ་རེན་འགྲོ་རེད། ཨོ་རེན་ནི་འགྲོ་རེད། མན་ཏྲི་འགྲོ་རེད། ད་གཉིས་ཀའི་འགྲོ། དང་པོ་མན་ཏྲི་བབས་ཀྱི། ད་ཧ་མ་སི་མེ་ཊྲོ་འགྲོ་ཡིན་པ་ང་ཚོ་འགྲོ་མ་མྱོང་ར། མ་ད་མེ་ཊྲོ་ད་འགྲོ་མྱོང་ར། ཡང་སྦེང་ལོར་གྱི་མེ་ཊྲོ་འགྲོ་མ་མྱོང་། ད་དེ་རིང་ཊྲའི་བྱེད་དགོས་ག་འདི་འདུག་ཅི་སྐད་གཏོང་འདུག་བ། ཨོ་ཁེ། ཨོ་ཁེ། ཨ་ནི་སྒུག་ཨ་ཟེར་རོ་ན། ཨ་ནི་ངས་ད་ལྟ་སྙིང་སྟོབས་རྒྱག་དགོས། ང་ཡང་ཊི་ཀེ་ཊི་ཐོག་ཁ་འགྲོ་འདུག་མོ་ནི་སྦེང་ལོར་དེ་ནས་འགྲོ་མ་མྱོང་ཞེས། སྦེང་ལོར་གྱི་མེ་ཊྲོ་སི་ཊེ་ཤན། ཊི་ཀེ་ཊི་ཐོབ་ས་དེ་འདུག་ འདི་རེད་ལ་ས། མན་ཏྲི་མོལ་དང་ཨོ་རི་ཡན་མོལ་འགྲོ་ར། ཕར་སི་ཊི་ཕ་ལོར་ལ་མི་འདུག་ད་ཊི་ཀེ་ཊི་བཙོང་མི་འདུག་ཡ་ཐར་ཌི་ཕ་ལོར་འགྲོ་འདུག་ཡང་ཨུ་པར་ཇའོ་ལ། རྙོག་དྲ་ཚ་བོ་ལ་ས་ཨོ་དེ་ ང་ད་དེ་ཏིས་དེ་ཇ་ལྡི་ལི་ནས་ཏིས་རྙོག་དྲ་ཚ་འདུག་གི། ལའིན་གཉིས་འདུག་ར། ཝའི་ལེཊ་ལའིན་དང་གི་རིན་ལའིན་ཅིག་འདུག་ར། དེ་གཉིས་ཊི་ཀེ་ཊི་ཐོབ་ཡ་དཀའ་ལས་ཡོད་བྱུང་། ཡ་ཛ་ཨོ་དེ་མ་ཁ་པོ་ཆེ། ང་ཀྱེ་ཧུ་མི་ཌི་ཡོད་འདུག་ཧུ་མི་ཌི། ཚ་བ་ཚ་བོ་འདུག་ག་ཚོད་རེད། སེ་ཀེན་ཌི་ཕ་ལོར་ལ་འགྲོ་དགོས་འདུག་ཊི་ཀེ་ཊི་ཐོབ་ས་སེ་ཀེན་ཌི་ཕ་ལོར་འགྲོ་དགོས་འདུག་ཨ་ནི་ཟི་རོ་ལ་ང་དེ་འདྲ་ཊི་ཀེ་ཊི་རག་ཡ་རག་ནི་ངས་རྒྱག་གོ། སེ་ཀེན་ཌི་ཕ་ལོར་འགྲོ། ནི་ཤ་འདི་ཨེམ་ཇི་རོཌ་རེད། ད་ང་ཚོ་ཨ་ཞི་ཊེན་དེ་ལ་སླེབས་འདུག་ཨ་ནི་མེ་ཇེ་སི་ཊིག་ནས་འགྲུལ་རྒྱག་འདུག་ད་ནང་ང་ཚོ་དེ་ནས་ཝའི་ལེཊ་ལའིན་འགྲོ་ར། ཨ་ནི་མེ་ཇེ་སི་ཊིག་ནས་གི་རིན་ལའིན་འགྲུལ་རྒྱག་རེད་ཤག་ཨོ་ཁེ། ཨ་ནི་ཟི་རོ་ན། ཨ་མ་ཊེན་པུ་ར་ཕུལ་རེད་ཤག་ད་བས་ང་ཚོ་ཡིན་བསྡད་ས་ར་སི། མི་གཅིག་གི་བསྡད་ས་ལ་མི་འདི་མི་ཚང་མ་རྒྱབ་འདི་ཡིན་གོ། ད་ང་ཚོ་ཡིན་དང་པོ་མི་འདི་འདི་འགྲོ་ཤག་དེ་ནས་ནི་མེ་ཇེ་སི་ཊིག་འགྲོ་འདུག་ར། མེ་ཇེ་སི་ཊིག་ནས་གི་རིན་ལའིན་ཅེན་ཇི་བྱུང་འདུག་ད་ང་ཚོ་ཡིན་ཝའི་ལེཊ་ལའིན་འགྲོ་ཤག་ད་ཞི་མི་ཞི་མི་ལ་མ་མེ་ཊྲོ་ཞུ་ནས་ཞི་མི་གེ་སི་ཤག Okay, stay tuned, stay tuned. ད་ང་ཚོ་མན་ཏྲི་སུ་ལ་བབས་ཡ་རེད། འདི་ང་ཚོ་གི་རིན་ལའིན་ཞུས་ཡིན་པ། ད་གི་རིན་ལའིན་ཡ་ནི་ཕར་སི་ཊི་སི་ཊོབ་རང་རེད། ནི་ཕར་སི་ཊི་སི་ཊོབ་རང་རེད། འདི་ནི་པ་ཆར་པ་རྒྱག་དེ་ཤག་འདི་ནི་པ་མན་ཏྲི་སུ་ཀུ་ཝེར་འགྲོ་པ་ཆར་པ་རྒྱག་དེ་ཤག་སི་ཊེ་ཤན་འདི་སོ་ང་ཚོ་ཚུགས་ཤིག་གི་ཚུགས་ཤིག་དེ་ད་ཕ་པོ་དེ་ཤག་ད་ང་ཚོ་ཡིན་ལས་སོ་ནི་ཆར་པ་རྒྱག་དེ་ཤག་དེ་ལ་ནི། ཆར་པ་རྒྱག་དེ་ཤག་དེ་ནི་པ་ཆར་པ་རྒྱག་དེ་ཤག་ང་ཚོ་དེ་ནས་མར་བབས། ཨ་ནི་ང་ཚོ་མན་ཏྲི་མོལ་ལ་འགྲོ་ཡ་རེད། ཨ་ནི་མན་ཏྲི་མོལ་ཚར་ར་ཨ་ནི་དེ་ནས་ཨོ་རི་ཡན་མོལ་འགྲོ་ཡ་ར། ཨོ་རི་ཡན་མོལ་ལ་རྗེས་དེ་རང་མེ་ཊྲོ་འགྲོ་ར་གི་རིན་ལའིན། སང་ཉིན་ཆར་པ་སྟོན་གོ་ཆར་པ་རྒྱག་དེ་ཤག་ཆར་པ་རྒྱག་དེ་ཤག་ང་ཚོ་འདི་ནས་ནི་མེ་ཊྲོ་ནས་མར་ཐོན་ཡིན་པ། མེ་ཊྲོ་མར་ཐོན་བ་ད་དེ་མན་ཏྲི་སུ་ཀུ་ཝེར་འདུག་ར་མོལ། ཌའི་རེག་མེ་ཊྲོ་ནང་ལོགས་གང་རེད་ཟེར། ཕར་སི་ཊི་ཕ་ལོར་ལ་འདུག་ཡིན་གཅིག་མིན་གཅིག་མེ་ཊྲོ་ཕྱི་ལོགས་ཐོན་ཡོང་མི་འདུག་མན་ཏྲི་སུ་ཀུ་ཝེར་འདུག་ཟེར་མོལ་ནང་ལོགས་ལ། ཟེར་ན་ངའི་རོགས་པ་ནི་མ་རེད། ང་དེ་ལེབ་ཅེག་བྱེད་དགོས་འདུག་ང་ཚོ་དེ་མན་ཏྲི་སུ་ཀུ་ཝེར་ནང་ལོགས་སླེབས་སོང་། མེ་ཊྲོ་སི་ཊེ་ཤན་བབས་ར་ནི་ཕར་སི་ཊི་ཕ་ལོར་འདུག་མར་བབས་ར་ནི་ཕར་སི་ཊི་ཕ་ལོར་རང་འཇགས་རེད། ད་དེ་ལ་སྐོར་ར་ཅིག་བརྒྱབ། འདི་ནས་ནི་ཡང་རང་འཇགས་གི་རིན་ལའིན་འཇུས་ར་ཨ་ནི་ང་ཚོ་དེ་འགྲོ་རེད། མ་ཁ་སེན་ཊྲལ་སི་ཊོ་ཕེག་ཊི་རི་འགྲོ་ཡ་འདུག་འོ་དེ་བབས་ན་ཨོ་རི་ཡན་མོལ་སླེབས་པ། འོ་དེ་རེད་ཤག་ད་ང་ཚོ་དེ་སྐོར་ར་ཅིག་བརྒྱབ། ཨ་ནི་ཅ་ལག་ཞིག་ལྟ་དགོས་ཡོད། ཨ་ནི་ཁྱེད་ཚོ་སྙིང་རྗེ་གཟིགས་ན་ཨ་ནི་སྙིང་རྗེ་རྒྱག་རྒྱག་བྱེད་དགོས། ཨ་ནི་འོ་ཡང་མི་ཁ་ཤས་ཡང་སྙིང་རྗེ་གཟིགས་ཚོ་འདི་ལ་འདུག་སྲིད་པ་ཡང་མོ་པཱ་ལགས་གྲོངས་ཤག་ཡང་འདི་བྱེད་དགོས་ཤག་ལ་སྲིད་པ་མ་རེད། ད་པཱ་ལགས་ད་གྲོངས་རེད་ར། ད་ང་རང་འདི་པ་ཡང་ང་རང་གི་ཞབས་བརྟན་ཚང་མ་བྱེད་ཀྱི་ཡོད། མ་ཎི་བསགས་ཀྱི་ཡོད། ཚང་མ་བྱེད་ཀྱི་ཡོད་ར། ཡང་འདི་ནམ་དུ་ང་ཡང་ཡུ་ཊུབ་བི་ལོག་བཟོ་དགོས་ར། ང་ད་སྦེང་ལོར་སླེབས་ཚར་རྗེས་ལ་ང་བི་ལོག་ཅིག་བཟོ་དགོས་བསམ་སོང་ར། ཨ་ནི་བི་ལོག་དེ་ང་ད་ལྟ་བསྡད་མེད། ང་རང་ཞེ་པོ་ཚར་བསྡད་ཡིན་པ། འོ་དེ་ཟིན་ནི་ཡང་བི་ལོག་ཡང་བཟོ་དགོས་རེད། ང་སྦེང་ལོར་ཡང་བསྐྱར་འགྱོ་ལིང་མ་ར། འདི་བཞིན་བཟོས་ཡིན། ཨ་ནི་གལ་སྲིད་མི་ཁ་ཤས་ཡང་སྣང་བ་མ་འགྲོ་ན་ང་དགོངས་དག་ལབ་ཡ་ཡིན། གཞན་པ་ང་ག་རེ་ལབ་ཡ་མི་འདུག་ར། ཨ་ནི་གཟིགས་མཁན་ཚང་མ་ལོ་ལ་ཐུགས་རྗེ་གནང་ལབ་ཡ་ཡིན། ཡང་ང་འདི་ལབ་ཡ་འདི་གལ་ཆེན་པོ་རང་མཐོང་སོང་ཞིག་ད་གིན་སི་ཊར་ཊིང་ལ་ལབ་དགོས་བསམ་སོང་ར། ཨ་ནི་སི་ཊར་ཊིང་ལ་ལབ་ཡ་བྱུང་མ་སོང་། ཨོ་ཁེ། ཨ་ནི་གཟིགས་རོགས་གནང་། Stay tuned. ང་ཚོའི་དང་པོ་ཌེ་སི་ཊི་ནེ་ཤན་དེ་H&M ར། ང་ཚོ་དང་པོ་དེ་H&M ནང་འགྲོ་གི་ཡིན་ལབ་འདི་ཡིན་པ། H&M འགྲོ་ཡ་ཡིན། ཨོ་ཁེ། ཨ་ནི་གཟིགས་རོགས་གནང་། གྲོགས་མཉམ་དུ་ཤོ་པིང་བྱས་འགྲོ་མར་ཤོག་ཡ་ཚ་རེ་ཅེ་མ་ད་ད་ཤི་ནི་འདྲ་རུ་མི་ཤེས། ད་ནི་ཁུ་པ་རུ་ད་ང་ད་ཚར་སོང་ད་ཅི་ག་ལ་དེ་འདྲ་རུ་འགྲོ་ཚང་མ་ཤེས་ཚར། ཨ་གྲོགས་ཅལ་མི་འགྲོ་ཤག་ང་བུ་དེ་ཕྱི་ལོགས་ལ། ལས་བ་ཡོད་སྐོར་ཤོག་ཡ་མོ་ཆུ་ཆེ་བ་སྐོར་ཡོད་གང་ལ། ཆུ་ཆ་དེ་རེས་ཁ་ཅིག་ན་གང་ཤི། མ་ལི་ར་ཡ། ཨེགས་ཀིའུ་སི་མ་ཅི་མ་ཏིར་ཧོ་ཡ་གཅིག་གཅིག་རག་མ་སི་གཉིས་རག་མ་སི་ལན་ཡིན་མོ་ཏག་པ་ཡིན་ཏེ་ཧོ་ཡ། ལ་གི་ཅེ་བརྗོད་མོ། འདི་མཐོང་ར་ནི་ཀེ་རོ། ད་ཚར་སོ་ཤོ་པིང་། སོ་ཨ་དོ་ལེ་སྟེ། ཨ་དོ་ལེ། ག་དུས་གྱོན་ཡོད་ན་མ་སོང་། ཡིན་ར་ཡིན་ར་འོ་ཡ་ཆུ་ཚོད་1་2་སུ་གོ་གི་མ་མ་ཤི་ནི་མ་ཤོ་པིང་བྱས་ལ་ཡ། སོང་ལ་ཡོད་ཏང་བར་གི་ཚ་རེ་ཆེ་མ། སྤུ་དོ་ལ་ཡིན་ན་ཡོད་དུས་ཚོད་འགོར་གི་ར་འོ་ཡ་ཅ་ལག་གཅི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 ག་ཚང་མ་བལྟས་ར་འོ་ཡ། ང་ཚོ་གྲོད་ཁོག་ལྟོགས་སོང་། གྲོད་ཁོག་ལྟོགས་སོང་ཁོ་ཚོ་གོས་ཁོ་རུ་བྱས་སོང་ཡ། ང་ཚོ་ཤིན་ཏུ་མོ་གྲོད་ཁོག་ལྟོགས་འདུག་ཐོ་ཡ། ཡ། ལ་ཡ། ད་ཡིན་བི་ལིང་བྱ་བྱ་ཡིན། ད་ང་ཚོ་ཤོ་པིང་ཚར་སོང་། ཤོ་པིང་ཚར་སོང་ན་མང་ཆེ་ང་རང་དུག་ལོག་མ་ཤ་སྤུ་གུ་དུག་ལོག་ཞིག་ར་ང་ནི་རྐང་གཉིས་ཡིན། མོ་མོ་རང་ཡིན། སྤུ་གུ་བ་ཞིག་ཡིན་པ། ཨ་ནི་གྲོད་ཁོག་ཡོད་ལྟོགས་སུ་ར་མོ་ནི་མགོ་ཡོ་ཀུ་ཏུ་བྱེད་སུ་ཟ། ང་ཞེས་སི། མགོ་ཡོ་ཀུ་ཏུ་བྱེད་ན་ཡ་གེམ་ད་ཡ་མེད་སྤྲ་ནི། ཡིན་ང་ད་བེ་ནི་ཆི་རི་ས་ལ་ཡིན་པ་ང་ཞེས་སི་ར། ཡ་ཅ་ལག་ད་ཚ་ཡོད་མ་ར་ཡང་། འོ་དེ་གི། ད་ང་ཚོ་ཅིག་ཟ་ག་ལེན་པ་དུ་རང་ལ། མོ་གི་རྩེ་རྩེ་ལ་ཧྥུ་ཐུབ་དོ། འོ་དེ་ཅིག་ཟ་ག་ལེན་ཡིན་གྲོད་ཁོག་ཡོད་ལྟོགས་སོ། ནས། ཟེར་རོ་ནང་། དེ་གི་ཡིན་ཅིག་གོ། Stay tuned. ད་ང་ཚོ་ཡིན་ཅིག་ཟ་ག་ལེན་དོ། མོ་ཡི་སྐྲག་པོ་རེད་ཟ་ཡིན་ལ་སོ། ང་ཡི་ཁ་སེམས་ཟ་ཉོ་འགྲོ་རེད། ཁ་སེམས་ཟ་ཡིན། ང་ཚོ་ཡི་བིག་བེལ་བོགས་མ་རེད། ང་ཚོ་ཡི་ཁ་ལག་ལས་སོ། ད་འདི་ཟས་རང་བཞིན། ག་རེ་ལ་ད་འདི། ཊ་ཀོ་བེལ་རེད། ལེ་ཏི་ཛི་ཀེ་རོ་རེད། ཊ་ཀོ་བེལ་རེད། ཊ་ཀོ་བེལ་ད་མི་ད་ངས་ངས་ལ་ཟ་འདི་མོ་ཡི་ཕེ་ཝ་རི་ཊི་རེད་ལ་ཟ་ལ་ཟ་ལ་ཟ། ཨོ་ཀེ་ལ་ཡིན་པ་ཟ་བཞིན། མོ་གི་པེབ་སི་ང་སོ་ང་ཇུས་ཡིན་པ། ཀེ་ང་ཚོ་ཡི་ཟ་ཡིན་ཟེར་བ་རང་། ད་ང་ཚོ་ཡིན་ཚ་སོ་ཞུ་ན་དེ་མོལ་དེ་ཆེ་ཡ་ཇུ་དུ་ཀོ་ར་ཡོད་ཀྱོ། མ་གཞི་མོལ་དུ་ཚང་མ་ཆེན་པོ་འགྲོ་བརྗོད་ར། ད་ང་ཚོ་དེ་ཚ་སོ་ད་ཡང་ང་ཚོ་དེ་ནི་མེ་ཊོ་སི་ཊེ་ཤན་མི་འདུག་འདུག་ཡ། ད་ཁྱོད་འཛུལ་རྒྱུ་དེ་ནི་རང་ཅག་ནི། ད་ང་ཚོ་ག་ས་ཡང་མོལ་གཞན་པ་ཞིག་ཡོད་ས་ཨོ་རི་ཡན་མོལ་མི་དེ་ཡང་དེ་ནས་ཡིན་ཡང་ག་ས། སེན་ཌལ་ཝུཌ། སེན་ཌལ་ཝུཌ་རེད། མའི་སོར་སེན་ཌལ་ཝུཌ་ཕེག་ཊི་རི་ལ་བབས་ཡ་ཞུ་ན་འོ་དེ་ནས་ཨོ་རི་ཡན་མོལ་འགྲམ་ལ་འདུག་ག་འགྲོ་ག་མ་འགྲོ་ག་ཆ་དེ། འདི་འདུག་ནི། འདི། ཡང་ཕར་ལོག་མི་བྱེད་དུ་འདུག་ནང་འགྲོ་འདུག་ནང་ང་འོ་རེ་འགྲོ་ད་ད་ཡི་ཆུ་ཆུ་ད་ཡ། ན་མེ་ནོང་ནོང་འགྲོ་ཤི་ཤི། ད་འོ། ད་ནི་ཉན་པ་རྒྱལ་གྱི་ཤི། འགྲོ། རྒྱལ་རང་རེད། ཊི་ཀེ་ཊི་ཏོ་ད་ཊི་ཀེ་ཊི་ཏོ་ནི། ད་འདྲེ་སོང་ཚོ་ནི་ཨོ་རི་ཡན་མོལ་འདྲེ་ཡ། ད་ཟེར་ན། ང་ཚོ་མེ་ཊོ་ལས་སུ་གྷི་རིན་ལའིན་ལས་འདྲེ་རེད། སྐྱེ་དམན་མང་པོ་ཡོད་ས་རེད། ད་ང་ཚོ་དེ་ནས་མར་བབས་ཡ་ར། དེ་ནས་མར་བབས་ནས་ཏིས་འགྲོ་དགོས་ས་ཡིན་ཡ། ཝོག་ཀེ་བལ་ཌིས་ཊེན་སི་རེད་ཞེ་ར་ཡིན་ཡ་མོ། ཆེ་བ་རྒྱག་གི་མེད་ན། གོམ་པ་རྒྱག་ནས་འགྲོ་ན་སླེབས་ས་རེད། ཨ་ཅེ་ར་ད་དེ་ནས་ལོག་འགྲོ་དགོས་ས་ང་ཚོ་ཌའི་རེག་ཨེམ་ཇི་རོཌ་ལ་ཕྱིན་ནས་འདིར་ཊི་ཀེ་ཊི་ཏོ་ཡ་རེད། གྷི་རིན་ལའིན་འགྲོ། གྷི་རིན་ལའིན་ནས་ཨ་ནི་པར་པལ་ལའིན་འགྲོ་རྒྱུ་ཨ་ནི། ཨ་ནི་ཨེམ་ཇི་རོཌ་སླེབས་ཀྱི་རེད། ལས་སླ་བོ་རེད་ཤག་ཨ་ནི་གལ་སྲིད་མི་འདི་རྗེས་མ་སྦེང་ལོར་སླེབས་ནས་མེ་ཊོ་འཁྲུག་རྒྱུ་རེད་ན་མི་འདི་ངས་ཅིག་བི་ལོག་ལྟ་ན་འགྲིག་གི་རེད་ཤག་ཨོ་ཀེ། ཨ་ནི་ཟེར་ན་ཨ་ནི་རྒྱག་འོ་རེད་ད། ང་ཚོ་ཡིན་མོལ་ལ་སླེབས་ར་ནི་རྒྱག་འོ། ད་ང་ཚོ་ཡིན་དེ་ནས་མར་བབས་ར་ནི་དེ་མོལ་དེ་འགྲམ་ལ་འདུག་ད་ཁྱི་བ་ལ་ཆེ་བ་རྒྱག་མི་འདུག་ཡིན་དེ་ལ། ད་གིན་ཡང་ཚོ་སི་ཊེ་ཤན་ག་རེ། ར་ཇ་ཇི་ན་ག་འགྲོ་ཆི་ལས་སི་ར། དེ་ལ་ཆེ་བ་སྨྱོན་པ་འགྲོ་རྒྱག་དུ་ཤི། ད་དེ་ལ་ཆེ་བ་རྒྱག་མི་འདུག་ད་ང་ཚོ་དེ་ནས་མར་ཐོན་ནི་དེ་ཏིས་གོམ་པ། སྐར་མ་5་གོམ་པ་རྒྱག་བ་ར་ནི་དེ་མོལ་སླེབས་ས་རེད། ཁྱེད་ཡ་ནི་ཟེར་རོ་ན། དེ་མིས་ཝིན་ཌོ་ཤོ་པིང་ཡིན། ཧ་གོ་ཡ་མ་ད་རླུང་བཟོ་ན་ཡང་ཉུལ་ད་ཉི་ག་ཡ། རླུང་བཟོ་ན་ཉུལ་ད་ལ། ལ་སི་ཡ་ཚང་མ་ཀྲི་ནིང་ཀྲི་ནིང་ཞིག་འདྲ་རེད་ཧ་ཡ་ཡིན་ག་ཡང་། ཧ་གོ་མ་ཡང་རླུང་ཅིག་ངར་ག་ཅིག་ན་ཡང་ཉུལ་སྲིད་པ་ཡང་ཧ་ར། ད་མོ་དེ་འདྲའི་སྦྱིན་བདག་དེ་ཡང་ལ་སི་ག་འདི་ལ་དེ། འདི་ལ་སྦྱིན་བདག་དེ་ཡང་ལ་སི་མོ། ཨ་ཇོ་སྟར་གོ་ཨེགས་པི་རི་ཡེན་སི་བྱས་མ་དང་པོ་ང་སྤྲད་སོང་ས་ཡ། ཨ་ལེ་སྤྲད་ད་སྤྲད་ད་སྐུ་ཅིག་སྤྲད་ད་ལ་སྐུ་ཅིག་སྤྲད་ད། ཇོ་ཇོ་ཇོ། ཐང་ཆེན་འདི་སྤྲད་ད། ཨོ་ཀེ་ཨ་ནི། ཟི་རོ་ན་ཨ་ནི་ངས་རྒྱལ་རྒྱལ་བྱེད་གོ། གནམ་གཤིས་ཡོད་སྐྱུག་ཤ་སི་གི་ཆར་པ་རྒྱབ་པ། མོལ་ག་ཅིག་ལའིཊ་ཊིང་ཡག་བྱས་ཅིག་ཨོ་ཀེ་ཨ་ནི་སི་ཊེ་ཊིའུན། ང་ཚོ་ཡིན་མི་འདི་ཛ་དྲག་ལ་འཛུལ་ཡིན་པ་སྣང་བ་ཅི་རུ་མི་ཟེར་ལ། སྣང་བ་འགྲོ་བ་ཟེར་མི་འདི་གཅིག་ཡང་གོང་པ་མི་འདི་ཅ་ལག་རྡོ་ཉལ་ཞིག་འདུག་ཟེར་ན། སྣང་བ་འགྲོ་ཟེར་གི། ལ་གཅིག་སྣང་བ་འགྲོ་ཟེར་ར། གཅིག་སྣང་བ་འགྲོ་ཟེར་ར་ཡང་། ཡང་མོ་རང་ལ་ནན་པོ་མི་འདུག་ལ་ཟེར། ང་ད་སྣང་བ་གང་འགྲོ་མ་ཟེར། དངོས་གནས་སྣང་བ་འགྲོ་མ་ཟེར་ར། གོང་ད་ཆེན་པོ་རེད་ཟེར་ར་དངོས་གནས་རང་། ཡང་སྣང་བ་ཡང་འགྲོ་མ་སོང་འདི་བས། ཨོ་ཀེ། ང་ཚོ་གང་ལ་ཡིན་པ་རྟགས་བསྟན་དེ་ཡག་ག་ལ་འདུག་ལ། ང་ཚོ་ཡིན་དེ་མི་ནི་སོ་ནང་ཚོ་ཡིན་པ། ཅ་ལག་ཁ་ཤས་ཅིག་ལྟ་དགོས་བསམ་སོང་མི་ནི་སོ་ལ། ངས་ལ་སྙིང་ལོག་བ་ལྟ། ང་ལ་འདི་དགོས་འདུག་འདི་བྱུང་ཡིན་པ། ཨོ་ཀེ། ཨིན་ཟེར་ན། ཨ་ཇོ་ང་མེ་ཀབ་ཅ་ལག་ཉོ་ལེ་རེད། འདི་གཉིས་ཡན་གྱི་ར་འདི་ག་ཡ། ཚུར་ཏོ་ཀོ་ཤི་ལ། འདི་གཉིས་རེད་ཡ་ཡི་མེ་བིན་ག་ཅི་ཡ་ཤེད་འདི་རེད། 657ལ་ཤེད་ཡིན་ཅིང་། ཉམ་པོ་དུ་བ་ཁ་ཡ་མ་མོ་ཞེ་པ་ཞིག་ཡོད་དེ་ཞིག་འདི་མ་ཉོ་ཡ་འགྲོ་ཡག་མི་འདུག་ཁོ་དུ་ང་ལ་ཡོད་ཅིག་མར་ཞིག་འདི་པིང་ཀིཤ་པིང་ཀིཤ། ནོ་པིང་ཀིཤ་གོ་ཞིག་མི་འདུག་འདི་དང་འདི་ལྟ་ཡིན་པ། གཅིག་ཉོ་གཅིག་གི་སྣང་བ་བང་བ་བྱོས་པ་རེད་ར། ཁྱེད་ཀྱིས་ཉོས་པ་ནི་ག་བྱས་འདི། གཅིག་ན་ཡོད་དེ་གཅིག་ན་ཉོ་དགོས་རེད། ཨ་ལེ་འདི་ཁུ་ཚོ། ཡོང་ད། ཡང་གཅིག་ཞིག་ཉོས་ཆོག་རོགས། ད་འདི་མོ་སྦྱིན་བདག་དེ་མེད་ལ་ས། མོ་ང་ལ་ལིབ་སི་ཊིག་སྦྱིན་བདག་དེ་དོན་ས། ད་མོ་ཡིན་དེ་དེ་ཚབ་ལ་ང་ལིབ་སི་ཊིག་སྦྱིན་བདག་དེ་དོན་སོ། དེ་ང་ཡི་སི་ཊར་བག་མོ་ལེན་པ། དང་པོ་ཀོ་ཧྥི་གོ་བྱས་མེད། ད་ང་ཚོ་ཡི་ཕ་པ་བྲོས་དེ་ཕོ་རེ་ཝར་21ཅིག་ག་ང་ཚོ་ཡི་མི་དེ་འོང་ཞིང་འདི་སྒང་ལ་རྫ་ར་ནི་རྒྱབ་ལོགས་ལ་པར་རྒྱག་ཅིག་ཡོད་སྙིང་རྗེ་མོར་ཆུ་འགྲོ་ཅིག་ཡོད་ཅིག་ར། མོ་དེ་འགྲོ་གོ་བསམ་སི་ར་ཡ་མ་ཆར་པ་ཞི་ན་ཚོ་ཡོད་གི། ཆུ་ལོག་ཆར་པ་ཞི་ན་ཚོ་དེ་ཐིགས་པ་རྒྱག་དེ་ཤི། སྒང་ལ་ཐིགས་པ་ཡོད། ཆར་པ་སྨྱོན་པ་རོ་རྒྱག་དེ་ཤི་ར་ནི་པར་རྒྱག་མི་འདུག་ནི་གཞན་མ་ངའི་ཆུ་ལོག་ཡི་སིན་དེ་བསྟན་འོ་བསམ་སི་ར། ད་སིན་ད་ད་ད་ག་རུ། པར་རྒྱག་མོ་ར། སི་པར་ང་པར་རྒྱག་ཡི་ར་ཡང་མཉམ་དུ་བསྟན་འོ་བསམ་སི་ཡང་ལྟ་གོ་ད་མར་མི་མང་ཞིག་ཧ་ཏོ་གོ་གོ་ཤུན་གོ་ར། མི་ཡ་ཤེས་ར་མང་ཞིག་ཧ་ཏོ་གོ་གོ་རེད། དེ་ཡང་ང་རང་ང་ཤེས་ག་ཤེས་སྦེང་ལོར་གྱི་མོལ་མཐོང་མ་ཡིན་གྱི་བརྗོད་དོན་ཚོ་བསྟན་དགོས་བསམ། མི་འདུག་ཆར་པ་ཡོད་གི་འདུག་དེ་ཡང་མི་འདུག་ད་ང་ཚོ་ཡི་ག་ཤེས་ནང་ལ་ག་ཚོད་སླེབས་ཀྱི་ན་མ་སོང་། ད་ང་ཚོ་ཡི་འདི་ཕོ་རེ་ཝར་21བྱེད་འགྲོ། ཨ་ནི་དེ་ནི་ལྟ་གོ་ཆར་པ་ཕྱི་ནང་ནི་ལོག་འགྲོ་ཡ་རེད། ཨོ་ཀེ་ཨ་ནི་ཟེ་རོ་ནང་། མ་ཆར་པ་རེད་ཆུ་ལོག་ལ་ཆར་པ་རྒྱག་འདུག་ད་ང་ཚོ་ཡང་མེ་ཊྲོ་འགྲོ་བ་འགྲོ་འདུག་བ། ཆར་པ་རྒྱག་རེད་ཟེར་མོལ་ལི་ཆུ་ལོག་ཐོན་ར། ལེགས་ཤན་པ་ཡང་ཁར་གྱི་རེད་ཟེར། ཆར་པ་འདི་ཤུགས་ཆེན་པོ་རྒྱག་མི་འདུག་སིབ་སིབ་རེད་ཟེར་བསྡད་འདུག་ར། ད་ཡང་དེ་ནས་ཡང་ཨེམ་ཇི་རོཌ་བར་དུ་མི་འདུག་ཊི་ཀེ་ཊི་བཏོག་རེད་ཨ་ནི་འགྲོ་བ་རེད། ཆར་པ་སིབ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 ་རྒྱག་རེད། ད་ང་ཚོ་ཡིན་ཏེ་ཊི་ཀེ་ཊི་བཏོག་རེད། དེ་ནས་གི་རིན་ལའིན་འགྲོ་ར། ཨ་མེ་ཇེ་སི་ཊིག་ནས་པར་པལ་ལའིན་འགྲོ་རྒྱག་རེད། ཊི་ཀེ་ཊི་བཏོག་ས་ལའིན་མི་འདུག་ཅིག་ད་ང་ཚོ་ཡིན་མེ་ཊྲོ་སྒུག་དུས། ང་ཚོ་དེ་ད་རུ་གྲོགས་འགྲོ་ལ། ཁ་ད་ངས་སྐར་མ་ཨ་ལས་སྐར་མ་3འདུག་ད་མེ་ཊྲོ་ལས་སྐར་མ་3འདུག་སྐར་མ་2ཤག་སྐར་མ་2། སྐར་མ་2འདུག་ཐང་ཆི་སི། ང་ཚོ་དེ་སིལཀ་ཨིན་སི་ཊི་ཊུཊ་ལས་བྱེད་འོ་དེ་ལེན་འོ། ད་གིན་ང་ཚོ་ཕ་ནས་ཚུར་སླེབས་དུས་སུ་མི་འདི་ནཱ་ག་སན་ཏ་ར་ལབ་ཞིག་འདུག་འོ་དེ་འགྲོ་འདུག་ད་ང་ཚོ་ཕར་འགྲོ་དུས་སུ་སེ་རམ་ཨིན་སི་ཊི་ཊུཊ། ཕ་ནས་མེ་ཇེ་སི་ཊིག་མར་བབས། ཨ་ནི་མེ་ཇེ་སི་ཊིག་ནས་ནི་པར་པལ་ལའིན་འཇུ། ཨ་ནི་ཕ་ནས་ནི་MG Road། MG Road སི་ཊོབ་གསུམ་བཞི་གི་རྗེས་རེད་ཟེར། ད་ང་ཚོ་སླེབས་རེད། ད་མེ་ཊོ་ལ་བསྡད་ས་རག་ཤོག་མེ་ཊོ་ནང་ལ་བསྡད་ས་རག་ཤོག་ལ་མོ་སྡིངས་ཆ་རྡོག་ཤིག་ཤག་ཐང་ཆད་ཤག་མོ། འོ་དེ་རེད་ཤག་ད་དེ་ང་ཚོ་མེ་ཊོ་ལ་ད་འགྲོ་ཨེགས་པི་རི་ཡེན་སི་འགྲོ་བྱེད་ར། ཨ་ནི་འདུག་ཤོ་པིང་འགྲོ་བྱེད་བྱེད་ར། ཡ་མོ་ལ་ཡོད། ཡ་མོ་ལ་ཡོད་ཆེན་པོ་ད་ཡང་གཅིག་ནང་འཛུལ་ར་དོན་ཡ་ཡོད་ག་རེ་འདུག་ད་ནི་ང་ཚོ་གཉིས་ཨོ་རི་ཡན་མོ་ནས་མགྱོགས་པོ་ཐོན་ར་ད། ད་ཆར་པ་ཡོད་གི་ད་ནི་གཅིག་ལྟ་ས་འགྲོ་ད་ནི་མི་འདུག་ཞེ་དྲག་འོ་དེ་རེད་ཤག་ད་ང་ཚོ་MG Road འགྲོ། ཨ་ནི་ཕ་གི་ལ་བྷི་རི་གེ་ཌི་རོ་ཌི་ལ་ནི་ཁ་ལག་ཅིག་ཟ། ཁ་ལག་ཟ་འོ་དོ་ཡང་པེག་བྱེད་མི་ཤེས་འགྲོ་འདུག་ལྟ་ཡིན་པ། ཟ་ནི་ནང་ལོག་འགྲོ་ཡ་ཡིན། ཨོ་ཁེ། ཨ་ནི་གཟིགས་རོགས་གནང་། ད་ང་ཚོ་མེ་ཊོ་སླེབས་ཡིན་ས་རེད། གཟིགས་གི་གཟིགས་གི་གནང་རོགས་གནང་ཚང་མ་ལོ། ཨ་དོ་མེ་མེ་རྒྱ་ལོ། གཟིགས་གི་གཟིགས་གི་གནང་རོགས་གནང་། ད་མོ་ལ་བསྡད་ས་རག་མ་སོང་། ང་ནི་བསྡད་ས་རག་སོང་། ངའི་པང་ཁ་ལ་བསྡད་ལེ་ཡིན་པ་དེ་གི་མེད་ལ་སོང་དོགས་ཡོང་ཞིག་ད་དེ་ནས་པ་ཅིག་ད་སྟོང་པ་ཅིག་ཡོད་ར། མ་ཅན་ན་དོགས་ཡོང་ཁྱེད་རང་ངའི་པང་ཁ་ལ་བསྡད་ལེ་བསྡད་མེད་ཨ། ད་ང་ཚོ་མེ་ཇེ་སི་ཊིག་བབས་ས་ཡིན་པ། ད་ང་ཚོ་ཝའི་ལེཊ་ལབ་ན་པར་པལ་ལབ་ད་དེ་ལ་པར་པལ་ལའིན་འཇུ་འདུག་པི་ལེཊ་ཕོམ་ནམ་བར་1་ལ་འགྲོ་འདུག་ཨ་ནི་ཊེན་མིན་དེ་བྷ་ཡ་པ་ན་ལི་འགྲོ་ངེས་འཇུ་འདུག་ཀྱེ་མེ་ཊོ་འགྲོ་སྟངས་ཤེས་ན་གོང་ཡོད་ཁྱུ་འདུག་ད། ད་ངས་ཚོ་ཕར་འགྲོ་འདུག་མིན་དེ་སི་ཊོབ་འཇུ་གེ་འཇུ་གེ་འགྲོ་ར། སི་ཊོབ་འཇུ་ར་ནི་སྒོར་མོ་40་40་ལེན་སོང་། ད་ཕ་ནས་ང་ཚོ་ཌའི་རེག་ཨོ་རི་ཡན་མོལ་ནས་20་20་40་ར། 40་40་ར། 40་རེད། ཧ་20་20་40། འོ་དེ་མི་གཅིག་བྱས་སྒོར་མོ་40་40་པ་ས་ང་ཚོ་མན་ཐི་རི་མོལ་བབས་ར། འོ་དེ་རེད་ཤག་ཨ་ནི་ང་ཚོ་ག་ས། ད་ང་ཚོ་ངས་མི་འདས་པི་ལེཊ་ཕོམ་ནམ་བར་དང་པོ་ནས་མི་འདས་བྷ་ཡ་པ་ན་ཧ་ལི་འགྲོ་ཡ་འཇུ་ད། འོ་དེ་འཇུ་དགོས་འདུག་ད་ངས་ཚོ་ཕར་འགྲོ་དུས་མན་ཐི་རི་མོལ་ལ་བབས་ར། ཨ་ནི་ཕ་ནས་པ་སྒོར་མོ་20། ཡང་མན་ཐི་རི་མོལ་ནས་ཨོ་རི་ཡན་པ་20་20་ཡིན། ད་མི་གཅིག་སྒོར་མོ་40་40་གནས་ར། ད་ཕ་ནས་ནི་ཚུར་ང་ཚོ་ཨོ་རི་ཡན་མོལ་ནས་ཌའི་རེག་MG རོ་ཌི་གཏོར་ར། ཁྱེད་ཡ་དུ་ཌའི་རེག་གཏོར་ར་སྒོར་མོ་30་30་རེད། དེ་ང་ཚོ་མོ་ཊ་ད་སེབ་བྱེད་ར། ཡང་ཤོ་པིང་ལ་རྫོགས་ར། ཤོ་པིང་ཡང་མང་ཆེ་ཌིས་ཀའུན་ཊི་ལྟ་དེ་པ། དངོས་གནས་དེ་ལའོ་ར་ཡང་། ཧོ་དེ་རང་རེད་ཤག་ད་ཁ་ཐུག་ཝན་ཁ་ཐུག་འགྲོ་འདུག་གི། འགྲོ་ཁ་ཐུག་འགྲོ། ཁ་ཐུག་འགྲོ་མ་དེ་ཡང་རེད་མི་འདུག་ར། ང་ཚོ་གཉིས་ད་ང་ཚོ་འདི་འགྲོ་འདུག་བྷ་ཡ་པ་ན་ཧ་ལི་འདི་ག་ཞིག་ཨེ་རོ་འདི་སྟེང་དུ་ཕར་འགྲོ། ཕར་འགྲོ་འདུག་ཨ་ནི་པ་ནི་MG རོ་ཌི་མར་བབས་ཡ་རེད། ཨ་ནི་སྐུ་མཁྱེན་ཆར་པ་རྒྱག་གི་མེད་ཤོག་MG རོ་ཌི། ཨོ་ཁེ་གཟིགས་རོགས་གནང་། ད་གིན་མི་མི་འདི་འདི་བ་ལ་ཡིན་པ། ད་སྐུ་མཁྱེན་ང་རྒྱག་མེད་ལེན་པའི་MG རོ་ཌི་ལེན་ནས་རྒྱག་ཡིན་ལ་ཡིན་ད་ཡང་རྒྱག་ཤོག་ཁ་ཅིག་མ་ད་ཏིས་འགྲེལ་བཤད་རྒྱག་འོ་ད་ཡང་ང་ཚོ་དེ་རིང་མེ་ཊོ་ཊུར་འགྲོ་ཡ་ར། ད་མེ་ཊོ་འདི་ག་འདྲ་ཡིན་མིན་ཡང་ཏིས་འགྲེལ་བཤད་རྒྱག་འོ་ད་ཡང་། འདི་ཕྱིན་ནི། ཨོ་ཁེ་ཨ་ནི་གཟིགས་རོགས་གནང་། ངས་རྒྱག་རྒྱག་ཆོག་གོ་ཡང་མར་བབས་དགོས་འདུག་ཡར་འཛེགས་ཡིན་པ་ཡང་མར་བབས་དགོས་འདུག་འདིར་ཤག་ང་ཚོ་འདི་པི་ལེཊ་ཕོམ་ནམ་བར་དང་པོ། པི་ལེཊ་ཕོམ་ནམ་བར་དང་པོ་ལ་རེད་ཤག་བྷ་ཡ་པ་ན་ཧ་ལི་རེད་ཤག་འདི་འགྲོ་འདུག་མེ་ཊོ་ཞིག་སླེབས་ཡོད་ཟེར་གི། པང་འགྲོ་གོ་འགྲོ། འོ་ད། ཁ་པང་གོ་འགྲོ་ད་ག་ང་ཚོ་མ་ཡོད་ས་མ་ཞིམ་པ་ཡིན་ས། ང་ཚོ་འདི་དགོས་ཡ་རེད་ཤག་འདི་ནས་འགྲོ་ཡ་རེད་ཤག་ཡོད་ས་རེད་ན་འགྲོ་ས་རེད་ལ། ང་ཚོ་ཡི་མེ་ཊོ་སླེབས་འགྲོ་འདུག་དེ་ནས་ཕར་སླེབས་ཡོད་ཟེར། སྐར་མ་2་འདུག་སྐར་མ་2། སྐར་མ་དཔེ་གོ་བས་གྱེད་དེ། སྐར་མ་2་འདུག་འདི་ནས་ཌའི་རེག་MG རོ་ཌི་བབས་ཡ་རེད། ཨ་ནི་མེ་ཊོ་གི་ཊུར་རྫོགས་སོང་ལ་ཤག་ད་སླེབས་སོང་། ང་ཚོ་གི་མེ་ཊོ་སླེབས་སོང་། Our final destination འགྲོ་ཡ་རེད། ད་ང་ཚོ་འདི་ལ་ཞུས། ང་ཚོའི་ཕའི་ནལ་ཌེ་སི་ཊི་ནེ་ཤན་འདི་རེད། མར་བབས་ཡ་རེད། བསྡད་ས་རག་སོང་། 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 ཡག་པོ་མ་གཞི་ཊའི་མིང་ངེ། ཊའི་མིང་ངེ་ལགས་ཆུ་ཚོད་བེ་ཊི་རི་རྫོགས་ཤག་ཆུ་ཚོད་9་པ་ཡིན་པ་མ་རེད་ར། ཨ་ནི་མེ་ཊོ་རག་བསྡད་ས་རག་སྐྱིད་པ་ལ། ཆར་པ་ཆར་པ་རྒྱག་གི་མེད་ས་རེད། ངས་འགྲམ་ལ་མི་ཞིག་སྣ་ཚོགས་ཞིག་རེད་ཤག་ང་ལ་ལྟ་གི་སོང་། ལ་ཟེ་པ་ལ་དེ་ལ་ཟེ་པ་ལ། རྒྱག་གོ་ལོ་ཁོ་ལ་རྒྱག་གོ་རེད། ཨིན་ཇི། འདི་ལ་ཁོ་ལ་རྒྱག་གོ། དེ་དེ་རེད་པ་མེ་ཊོ་གཏོང་རེད། ཡ་ཟེ་པ་ལ་དེ་ཡ་ཟེ་པ་ལ། ཨིན་ཇི་ཡ་ཟེ་པ་ལ་ལ་ཟེ། གད་མོ་ཤོར་ནས་ཤོར། འོ་ད་ཡང་མི་ལ་ཆེད་ལས་རྒྱག་རང་ཡང་། ཆེད་ལས་རྒྱག་མི་ནི་ཅི་ཁོ་དགའ་ཤག་ཁོ་ཡིན་ནི་ཅི་གད་མོ་ཤོར། ཨོ་ཀེ་ཨ་ནི་གཟིགས་རོགས་གནང་། ད་ང་ཚོ་གཉིས་སླེབས་སོང་། MG རོ་ཌི་སླེབས་སོང་། ཨ་ནི་ཆར་པ་ཡོད་རྒྱག་བསྡད་ཤག་གང་ཞིག་ད་ག་འདྲ་འགྲོ་ན། ཨོ་ཊོ་ཅིག་འགྲོ་སོང་། ཁ་ལག་ཟ་ཡིན་པ། མོ་ཡ་ག་ས་ཀིམ་བབ་ལས་ཟ་ཡིན་ལ་ཟ། ཟ་ཡིན། མ་བབ་སྐོར་དང་འདི། ཨོ་ཀེ། ཨ་ནི་ཟུར་ནང་དང་དེ་ནས་ཕ་གང་ཚོ་ཁ་ལག་ཟ་ས་ཟ་ཁང་ལི་ར་ཨ་ནི་ངེད་ཀྱི་སྙིང་སྡུག་རྒྱག་གོ། ཨ་ནི་དེ་རིང་གི་མེ་ཊོ་གི་ཨ་ནི་ཇོར་ནི་དེ་ད་ག་རང་རྫོགས་སོང་། ཨ་ནི་སྐྱིད་པོ་བྱུང་སོང་། ང་ད་སྐྱིད་པོ་བྱུང་སོང་། མོ་ཨི་ཏིས་རྐང་པ་ན་སོང་ཟེར། མེ་ཊོ་ལ་རྐང་པ་ན་སོང་། མེ་ཊོ་ལ་རྐང་པ་ན་མི་འདུག་མོ་ལ་རྐང་པ་ན་ཤག་མེ་ཊོ་ལ་སྐྱིད་པོ་བྱུང་། ཚུར་ཤུ་ལ་འདུག་ང་ཚོ་གཉིས་ཀ་བསྡད་ས་རག་སོང་ར། ཕར་འགྲོ་དུས་ཡི་བསྡད་ས་རག་སོང་། ཨེ་འགྲོ་ཇི་རེད་ཤག་བསྡད་ས་མ་རག་ན་ཡང་སི་ཊེ་ཤན་མགྱོགས་པོ་མགྱོགས་པོ་སླེབས་ཡོད་ད། ཨོ་ཁེ། ཨ་ནི་སི་ཊེ་ཊིའུན། དེ་ལས་སུ་དབང་ཆ་ཡོད་ཅིག་ཆར་པ་རྒྱག་བསྡད་ཤག་ཆར་པ་རྒྱག་གི་མེད་དུ་འདུག་འགྲོ་བསྡད་ཤག་ང་ཚོ་གཉིས་ནི། ཁ་ཅིག་མ་ཤེས་མ་ཤེས་ཀྱི་གདུང་ཡོང་། མ་ཐིགས་པ་ཅིག་ཕག་ལ་དཔེ་འོང་ཟ། ཨོ་ཁེ། ཨ་ནི་ཟེ་རོ་ནང་ངས་རྒྱག་འོ། ང་ཚོ་འདི་བཟོ་ཁ་ལག་བཟོ་ས། ཤང་རེ་ལ་ལ་ཡིན་ར། མི་མང་ཆེ་གླིང་ཡོད་འདི་རྙིང་པ་རྙིང་པ་ཡོད་ད། ཤང་རེ་ལ་ལ་ཡིན། ང་ཏིན་ཏུ་རོ། ང་ཏིན་ཏུ་ཏུ་ཡན་པ་མོ་ཀིམ་བབ་དང་ནི་ག་ས་ཀིམ་ཅི་ཕྲའི་རའི་སི་ཡིན་ཟེར། ཁོ་ཅི་ཟེར་རེད། ང་ཏིན་ཏུ་ཏུ་ནི་ཟེར་ཡ་མ་ཁྱག་ཆར་པ་རྒྱག་ད། ང་ཚོ་ཁ་ལག་ང་རྒྱུ་ལས་སུ་འདི་ངས་ཅིག་འཐེན་འདུག་རེད་ཤག་ཨ་ཚ་ཡི་ཚ། ཡང་ཁ་ལག་འཐེན་འདུག་ཨ་འདི་མོ་ཟེར། ཨ་འདི་ཀིམ་ཅི་ཕྲའི་རའི་སི། འདི་མོ་ཟེར་རེད། ང་ནང་བཞིན་འཐེན་འདུག་འཐེན་འདུག་ཟེར་ཡིན་བོར་ཚ་བོ་ཡོད་འདུག་ཨོ་ཁེ། ཁ་ལག་ཟ་ཡིན། ཁ་ལག་ཟ་ཟ་འདི་ལ་ནི་ཡང་འདི་རྒྱག་གོ། ནི་ད་ང་ཚོ་ཁ་ལག་ཟ་ཚར་སོང་། ནི་ད་ང་ཚོ་འདི་མོག་མོག་ཅིག་དང་ཅོ་མིན་ཅིག་པར་སེལ་ང་ཡི་བང་དུ་སྒུག་དུས། འདི་ཚ་ན་ནི་ནང་ལ་འགྲོ་ཡིན། ནི་ད་དེ་རིང་གི་ཡང་སྙིང་སྡུག་ད་རང་འཛམ་ཤེས་ཡིན་པ་ནང་སླེབས་ན་ཡང་ཐང་ཆད་སོང་། ད་ལྟ་ཡང་དེ་དེ་ནི་ཨོ་ཊོ་རག་རྒྱུ་ཡོད་མེད་ཧ་མ་སོང་ར། ཡང་དེ་འགོར་རྒྱུ་ར། ཨ་འདི་བཞིན་ཡང་དེ་རིང་སྙིང་སྡུག་ད་རང་ཡིན། དེ་རིང་ང་ཚོ་ད་ཡང་ད་མེ་ཊོ་2་འགྲོ་རྒྱུ་ཞིག་ལོག་འགྲོ་ཟེར་འགྲོ་སྐད་ཆ་ར། ད་ཡང་ནང་འགྲོ་ཞིག་ནས་བི་ཌིའོ་རྒྱག་མེད་ང་ཐང་ཆད་སོང་ར། སྙིང་སྡུག་ད་རང་རྫོགས་སོང་། ཨ་ནི་ཡ་ཝའི། ཨོ་ཁེ། ཨ་ནི་ཚང་མ་ལོ་ལ་ཨ་ནི་ཚེ་རིང་། Good night། ཨ་ནི་སྙིང་སྡུག་ཟེར་ངས་ཚང་མ་ལོ་ལ་ཐུགས་རྗེ་གནང་། ཨ་ནི་subscribe for more video. Thank you for watching. ཨ་ནི་stay tuned for my next video. ཨ་ནི་good night། ཚེ་རིང་།